རྒན་སྐལ་བཟང་ཕུན་ཚོགས་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ལགས་རྒན་ལགས། དེ་རིང་ཡང་བསྐྱར་རྒན་ལགས་ང་ཚོ་ལེ་ཚན་ནང་ཕེབས་པར་དགའ་བསུ་ཞུ་གི་ཡིན། ཚང་མས་དགའ་བསུ་གནང་རོགས། ལགས་རྒན་ལགས། ད་གཟའ་འཁོར་གོང་མའི་ལེ་ཚན་ནང་རྒན་ལགས་ཀྱིས་གྲིབ་སྐྱོན་ནད་ཀྱི་ད་ག་འདྲ་ཅིག་ལ་ཡ་གྲིབ་སྐྱོན་ནད་ཟེར་གྱི་ཡོད་མེད། གྲིབ་སྐྱོན་ནད་ལ་ཡ་རྟགས་དང་དབྱེ་བ་རེ་ཞིག་ག་རེ་ག་རེ་ཡོད་མེད་རེད་པ་ལགས། དེ་ནས་ད་གྲིབ་སྐྱོན་ནད་ཟེར་མཁན་དེ་མྱུར་སྐྱོབ་ག་འདྲ་བྱེད་དགོས་མེད་ཟེར་བ་ཞིག་ད་གསུངས་གནང་སོང་། ད་དེ་རིང་གཙོ་བོ་རེ་ཅིག་ཁྲག་གྲིབ་ཀྱི་ནད་དེ་ད་ཅིག་ག་རེ་ཟེར་ཁྱབ་ཚུལ་ཟེར་ནས་མི་འདུག་ཨ་ནི་ཁྲག་གྲིབ་ནད་ད་ཅིག་ག་རེ་སྔོན་འགོག་ག་འདྲ་བྱེད་དགོས་མེད། ད་ག་ནང་བཞིན་ད་ཁྲག་གྲིབ་ནད་ཕོག་པའི་ནད་པས་ནམ་རྒྱུན་ཟས་སྤྱོད་ཀྱི་ཐོག་ལ་དོ་སྣང་ག་འདྲ་བྱེད་དགོས་མེད་སོགས་ཀྱི་སྐོར་བཀའ་འདྲི་ཞུ་གི་ཡིན། ད་ཐོག་མར་རྒན་ལགས་བཀའ་འདྲི་ཞུ་རྒྱུ། ཁྲག་གྲིབ་ཀྱི་ནད་དེ་ད་དེང་སང་སྣང་ཚུལ་གྱི་ཐོག་ནས་ཅིག་ཁྱབ་ཚུལ་གྱི་ཐོག་ནས་གྲོང་ཁྱེར་དང་གྲོང་གསེབ་ལྟ་བུ་ཅིག་བསྡུར་བ་བཏང་བྱས་གསུངས་པ་ཡིན་ན། སྤྱིར་མང་ཆེ་རེ་ཞིག་གོ་བ་མང་ཟིན་གནང་གི་འདུག་གས། ད་ཡིན་ནའི་ང་རང་གིས་ད་ལས་ཀ་བྱེད་པའི་བརྒྱུད་རིམ་ནང་ཆ་བཞག་སོང་ན། མང་ཆེ་ཅིག་གིས་གྲོང་ཁྱེར་ནང་ལ་མང་ཡོད་པའི་བཟོ་འདྲ་འདུག་ཨོ། ག་རེ་ནང་ལ། དེའི་སྐོར་ལ་ཡང་ངས་ཀྱིས་བསམ་གཞིག་ཅིག་བྱས། ག་རེ་ཟེར་ན། ང་རང་ཚོའི་གྲོང་ཁྱེར་དང་གྲོང་གསེབ་ནང་ལ་ཡང་བསྡུར་བ་རུ་བྱས་སོང་ན། གཅིག་མཁའ་རླུང་གི་ངོས་ནས་ཆ་བཞག་སོང་ན་གྲོང་གསེབ་དེ་གཙང་ཅུང་ཟད་གཙང་ཡོད་རེད་བ། གཉིས་ནས་ཆ་བཞག་སོང་ན། མིའི་གི་སྤྱོད་ལམ་སྒོ་ནས་ཆ་བཞག་སོང་ན། བསམ་པའི་གི་ད་སྤྱོད་ལམ་སྒོ་ནས་ཆ་བཞག་སོང་ན་ལས། གྲོང་ཁྱེར་ནང་ཆ་བཞག་ན་འགྲན་རྩོད་དེ་ཤུགས་ཆེན་པོ་ཞེ་པོ་རེད་བ། འགྲན་རྩོད་དེ་ཤུགས་ཆེན་པོ་ཞེ་པོ་ཡིན་དུས་ཙམ་པ། ཞེ་སྡང་དང་ང་རྒྱལ་གྱི་བློ་དེ་ཡ། ད་ལྡོག་མེད་དུ་ཡ་འབྱུང་གི་ཡོད་རེད་བ། དེ་འབྱུང་ཡ་དེ་ཤུགས་ཆེ་དེ་འདྲ་ཡིན་ས་རེད་ཤག་གྲོང་གསེབ་ནང་ཆ་བཞག་སོང་ན། ཡང་དེ་གི་འགྲན་སེམས་དེ་ཚོ་གི་མ་གཞི་བྱས་སོང་ན་འགྲན་སེམས་མེད་དེ་འདྲ་རེད་པས་ཟེར་ན་དེ་མ་རེད་བ། ཡིན་ན་ཡང་ག་རེ་ཟེར་ན་དེ་ལྟོས་བཅས་དབང་གིས་གྲོང་ཁྱེར་དང་བྱས་སོང་ན། ཏོག་ཙམ་ལྷོད་ལྷོད་ཚ་ཙམ། ལྷོད་ལྷོད་ཚ་སོང་ད་ཅིག་དེ་འདྲའི་རུ་ཅིག་རེད་ཤག་གཞན་པའི་ནས་ཆ་བཞག་སོང་ན་ད་ལྟ་ང་རང་ཚོའི་གི་ལུས་པོའི་སྤྱོད་ལམ་སྒང་ལ་ཡང་ཆ་བཞག་སོང་ན། ང་རང་ཚོའི་ད་གྲོང་ཁྱེར་ནང་ལ་བསྡད་མཁན་ཚོ་མང་ཆེ་གི་སྤྱོད་ལམ་དྲག་ཐལ་དེ་ཤིན་ཏུ་ནས་མ་སྙོམས་པ་དེ་འདྲ་རེད་ཤག་འོ་དལ་པོ་ཡོད་དུས་ཙམ་པ་རྦད་དལ་པོ་རང་བྱས། འོ་རེད་པ་རེད། འོ་ཡང་དེ་བྲེལ་བ་ཞེ་པོ་ཅིག་ བྲེལ་བ་ཞེ་པོ་ཡོད་དུས་ཡང་བྲེལ་བ་ཁོ་རང་ཚད་ལས་བརྒལ་དེ་འདྲ་བྱེད་སེམས་ཁྲལ་ཞེ་པོ་བྱས་དེ་ངས་སོ། ལགས་འོང་ལགས། ད་གྲོང་གསེབ་ཆ་བཞག་སོང་ན་ཡང་དེ་ཚོ་དེ་ཙམ་གྱི་ཡང་སྤྱོད་ལམ་གྱི་ག་རེ་ཟེར་ད། ཕྱོགས་མཐའ་གཉིས་སུ་མ་ལྷུང་ངེས་སོ་ད་དེ་འདྲའི། དེ་འདྲའི་གི་རྣམ་པ་ཅིག་ཡང་མངོན་གྱི་འདུག་བ་རྒན་ལགས། འོ་དེ་འདྲའི་ཅིག་རེད་ཤག་ད་དེ་ནས་གསུམ་པ། ང་རང་ཚོའི་གི་ཟས་སྐོམ་གྱི་སྒོ་ནས་ཆ་བཞག་སོང་ན། ད་གྲོང་ཁྱེར་ནང་ལ་ཡ་ཟས་སྐོམ་འདྲ་མ་འདྲ་བསྟེན་ཡ་དེ་འདྲ་ཡོད་རེད་བ་ལ། དེ་ཡོད་དུས་ཙམ་པ་ན་ཚ་དེ་ཚོའི་གྲས་མང་ཆེ་ཅིག་ག་རེ་ཟེར་ན་ཟས་སྐོམ་གྱི་གཡོ་སྦྱོར་འཁྲུག་བྱས་བྱས་བྱུང་རྒྱུ་དེ་འདྲ་རེད་བསམ་བསམ་འདུག་འདི་ག་རེ་ཟེར་ངས་དཔེ་མཚོན་ཞུས་སོང་ན་འོ་དེ་འདྲ་རེད་ཤག་ང་རང་ཚོའི་འབྲོག་ཁུལ་དེ་ཚོ་ཆ་བཞག་སོང་ན་སྔས་མ་ང་རང་ཚོ་འབྲོག་པས་ཁ་ལག་ག་རེ་ཟ་གི་ཡོད་ནའི་ད་ག་རང་བསྟེན་བྱས་བསྡད་མཁན་དེ་ཚོ་ལ་ཡ། ད་ཁྲག་པའི་གི་ན་ཚ་ཡིན་ནའི་རེད། ཁྲག་རླུང་འཕེལ་བའི་ནད་ཡིན་ནའི་རེད། འོ་དེ་ཚོ་གི་ཕོག་ཚད་དེ་ཏོག་ཙམ་ཉུང་ང་ཡོད་པའི་ཚོར་སྣང་དེ་འདྲ་ཞིག་འདུག་འོ་ཡང་ག་རེ་ཟེར་ན་འབྲོག་ཁུལ་གྱི་ག་རེ་ཟེར་ན་གཞོན་ནུ་དེ་ཚོ་ད་དེ་རིང་སང་གི་གྲོང་ཁྱེར་ནང་ལ་ཡ་ཕྱིན་ཁ་ལག་འདྲ་མ་འདྲ་ཟས་མཁན་དེ་ཚོ་ལ་ཡ་ཡང་ལོ་ཆུང་ཆུང་དེ་འདྲ་ཡིན་སོང་ནའི་ཁྲག་པའི་གི་ན་ཚ་དེ་འདྲ་ཤུགས་ཆེན་པོ་ཞེ་པོ་དེ་འདྲ་ཡོད་རྒྱུ་དེ་འདྲ་འདུག་བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོའི་ཡུལ་ལུགས་སོ་སོ་གི་ད་གང་ལྟར་ལ་ཡ་ད་གང་ལྟར་བསྟེན་རུང་བའི་གི་ཟས་སྐོམ་རིགས་དེ་གས་དེ། རྒྱུན་མཐུད་བྱས་བསྟེན་སོང་ན། འདི་གི་ག་རེ་ཟེར་ན་ཚ་སྔོན་འགོག་བྱེད་ཡ་དེ་འདྲའི་ལས་གལ་ཆེན་པོ་དེ་འདྲ་ཅིག་ཡིན་ས་རེད་ཤག་བསམ་གི། ལགས་སོ། ད་འདི་མིན་པའི་གི་ད་ག་རེ་ཟེར་ན་མ་གཞི་བྱས་སོང་ན་བཅུད་ཡོད་དེ་འདྲ་རེད། ད་དེ་བ་ལ་དཔེར་ན་ཤིང་འབྲས་ཅིག་ཆ་བཞག་ན་དེ་ལ་ཡ་བཅུད་ཡོད་རེད་ཅིག་ཞེ་པོ་ལབ་ཀྱི་ཡོད་རེད་བ། ཡིན་ནའི་ལས་བསྟེན་མྱོང་མེད་པའི་ནད་པ་སྔས་མ་ནས་ཆ་བཞག་ན་གོམས་འདྲིས་མེད་རྒྱུ་དེ་འདྲ་བསྟེན་སོང་ན་ཕལ་ཆེར་འདི་གི་བཅུད་དེ་ཕལ་ཆེར་བཅུད་ལ་ཡ་འགྱུར་ཡ་དེ་ཕལ་ཆེར་ཚད་གཞི་དེ་ཉུང་ཉུང་མེད་འགྲོ་བསམ་བསམ་རེད་འདུག་ལགས་སོ། ད་གྲོང་གསེབ་ནང་ཆ་བཞག་སོང་ན་ང་རང་ཚོ་གི་མང་ཆེ་ཅིག་གི་བོད་ཀྱི་ཡུལ་ཁམས་ད་ག་རང་གི་ཐོན་རྫས་དེ་འདྲའི་རེད་བ། ད་རྩམ་པ་དང་དེ་ཚོའི་ཤས་དེ་གི་དེ་ཤས་ཆེ་བསྟེན་གྱི་ཡོད་རེད་བ། དེ་བསྟེན་དུས་ཙམ་པ་ང་རས་འདུག་སེ་བལྟས་སོང་ན་གྲོང་གསེབ་ནང་ལ་ཡང་ན་ཚ་དེ་ཏོག་ཙམ་ཉུང་ང་ཡོད་བསྡད་པའི་བཟོ་ལྟ་རུ་ཅིག་གི་ཚོར་སྣང་དེ་འདྲ་ཅིག་འདུག་ཁྲག་མཁྲིས་ཀྱི་ནད་ལྟ་བུ་ཞིག་དུས་རྒྱུན་ད་ཅིག་མི་ག་འདྲས་ཀྱི་རིགས་དང་། ལས་ཀ་ག་འདྲས་ཀྱི་རིགས་ལས་རིགས་ག་འདྲས་ཀྱི་རིགས་ལ་ཡང་སྤྱིར་མཐོང་མང་བ་ཡོད་ན་ལགས། ཁྲག་མཁྲིས་ཀྱི་ན་ཚ་དེ་འབྱུང་ཡག་གི་རྨང་གཞི་དེ་ག་རེ་ཟེར་སོང་ན། ཁྲག་ཤེད་མཐོ་པོ་ཡོད་པའི་ནད་པ་དེ་འདྲ་རེད་ཤག་ལགས་སོ། དེ་ཡིན་དུས་ང་རང་ཚོའི་བོད་གསོ་བ་རིག་པའི་ནང་ལོགས་ལ་ཡ་མི་ལ་ཡ་རང་བཞིན་ཁག་བདུན་ཅིག་འགྲོ་གི་རེད། རླུང་གི་རང་བཞིན་མཁྲིས་པའི་རང་བཞིན་ཟེར་མཁན་འདྲ་ཡོད་རེད། དེ་ཡིན་ཙང་འདིའི་ནང་ལོགས་ནས་ཆ་བཞག་སོང་ན། རླུང་མཁྲིས་ཀྱི་རང་བཞིན་ཤས་ཆེ་བ། འདི་གས་ལ་ཡ་ག་རེ་ཟེར་སོང་ན་དེ་ན་ཚ་ཕོག་ཡས་དེ་ཏོག་ཙམ་མང་ང་ཡོད་བསྡད་པའི་བཟོ་ལྟ་བ་དེ་འདྲ་ཞིག་འདུག་མིའི་ངོས་ནས་བྱས་ན། ད་དེ་ནས་ང་རང་ཚོའི་འཚོ་བའི་གི་ད་སྒོ་ནས་ཆ་བཞག་སོང་ན་ད་ཟས་སྐོམ་ལ་ཆ་བཞག་སོང་ན། དུས་གསུམ་དུ་ཟས་སྐོམ་ཟ་བ་གི་ཆོས་ཉིད་ལ་སོགས་པ་འདི་གས་དེ་རྦད་དེ་འཁྲུགས་བསྡད་བསྡད་པ། ཁ་ཅིག་ཆ་བཞག་སོང་ན་ཁ་ལག་དུས་ཐོག་ཏུ་མ་ཟ་མཁན་བཟོ་ལྟ་འདྲ། ཨོ་རེད་པ། ཡང་ཁ་ཅིག་སོང་ན་ཁ་ལག་རོ་བྲོ་བ་ཡིན་ནའི་རེད། ཁ་ལག་ཕྱོགས་གཅིག་ལ་ཡ་ཞེན་བྱས་བྱས། ཨོ་རེད་པ། ཞིམ་པོ་ཡོད་ན་རྒྱགས་ཚད་ཟས་རེད་པ། ཨོ་དེ་འདྲའི་ཞིམ་པོ་མེད་ན་མ་ཟ་ཞེས། ལགས་འོང་ལགས། དེ་འདྲའི་དང་ཨ་ནི་ཟས་སྐོམ་དུས་ཐོག་ཟ་བ་ཡིན་ནའི་ཆོས་ཉིད་མེད་བསྡད་པ། འོ་དེ་ཚོའི་རིགས་དེ་ཚོ་ལ་ཡ་ཅུང་ཟད་མང་ང་དེ་འདྲའི་ཅིག་འདུག་ད་ལས་ཀའི་སྐོར་དེ་ཚོ་ལ་ཡ་ཆ་བཞག་སོང་ན་མང་ཆེ་ཅིག་ད་སྤྱོད་ལམ་གྱི་དྲག་ཐལ་གྱི་མཐོ་དམའ་སྙོམས་པ་དེ་འདྲ། ཁ་ཤས་ཅིག་སོང་སྐབས་རེ་ལས་ཀ་ཁྱོན་ནས་མེད་བསྡད་པ་ལྷོད་ལྷོད་ཅན་བསྡད་མཁན་བཟོ་ལྟ་འདྲ། ཡང་སྐབས་ཅིག་ལ་ཡ་རྦད་དེ་བྲེལ་བ་གི་རྦད་དེ་ད་སྟོན་ངེས་ཀྱི་རྦད་དེ་ནམ་སེ་ཁ་ད་དང་བྱས་བྱས་ཏེ་ལས་ཀ་བྱེད་མཁན་ཡོད་རེད་པ། ཨོ་རེད་པ། འོ་དེ་ཚོའི་རིགས་དེ་ཚོ་ལ་ཡ་ཅུང་ཟད་ ན་མང་བ་སོགས་ད་དེ་འདྲས་ཞིག་འདུག་ལ། ཕོ་མོ་དེ་ཚོ་ལ་ཡ་དབྱེ་བ་ཅིག་འགྲོ་དུས་ཙམ་པ་བུ་མོ་ལས་བུ་མང་ན་མཁན་བཟོ་འདྲ་རུ་དེ་འདྲས་ཞིག་འདུག་ད་དེ་ཕལ་ཆེར་གཟུགས་ཁམས་དང་འབྲེལ་བ་ཡོད་ཀྱི་རེད། གཉིས་ནས་ཆ་བཞག་སོང་ན། ང་ཚོ་ཕྲུ་གུ་བུ་ལ་ཆ་བཞག་སོང་ན་ད་རྩོལ་བ་གི་ལས་ཀ་དེ་གས་དེ་དྲག་ཤུལ་ལས་ཀ་བྱེད་ཡ་དེ་མང་པོ་རེད་བ། སེམས་ལས་དེ་ཆེ་ཙམ་དེ་འདྲས་ཅིག་རེད་བ། བུ་མོ་ལ་ཆ་བཞག་སོང་ན་ད་ལྟོས་བཅས་དབང་གིས་དྲག་ཤུལ་དེ་ཚོ་ཡང་ཉུང་ང་རེད། སེམས་ལས་རུ་ཅིག་ཅུང་ཟད་ཆུང་ང་དེ་འདྲས་ཅིག་རེད་བ་ལ། དེ་མིན་ག་རེ་ང་རང་ཚོའི་གཙང་སྦྲ་འཕྲོད་བསྟེན་སྐོར་ལ་ཆ་བཞག་སོང་ནས་ལས་བུ་དང་བུ་མོ་བསྡུར་བ་བྱས་སོང་ན་བུ་མོ་ཡང་འཕྲོད་བསྟེན་དེ་ལ་ཡང་ཏིག་ཙམ་གཙང་སྦྲ་དང་དོད་ཆེ་ དང་དོད་ཆེ་ཡོད་རེད་བ་ལ། འོ་དེ་འདྲས་ཀྱི་ཁྱད་པར་དེ་འདྲས་ཏིག་ཙམ་ཡིན་ས་རེད་ཤག་ལ། ད་ལོ་ཚོད་ཀྱི་ཐོག་ནས་གཟིགས་པ་ན་དེང་སང་། ལོ་ཚོད་ཆ་བཞག་སོང་ན་སྤྱི་ལོ་1900འི་ནང་ཚུན་དེ་ཚོ་ལ་ཡ་ག་རེ་སོང་ན་མང་ཆེ་ཅིག་གི་གྲིབ་སྐྱོན་ན་ཚ་ན་མཁན་ཚོ་ལོ་60ཡན་ལ་རྐྱང་རྐྱང་ལབ་ས་རེད་ཤག་དེ་རིང་སང་ག་རེ་སོང་ན་ད་མར་མར་མར་བབས་ཡོང་མཁན་བཟོ་འདྲ་ཅིག་ལ་བ་ལ། ལོ་ཆུང་ཆུང་དེ་འདྲ་དཔེར་ན་དེ་50 ང་གྲངས་ཐ་ན་ཁ་ཅིག་30། 30 40 འོ་དེ་འདྲའི་ལས་ན་མཁན་དེ་འདྲས་འདུག་ད་དེ་གཙོ་བོ་ཟས་སྤྱོད་ག་ནས་རེད་པས། གཙོ་བོ་ད་ཟས་སྤྱོད་ཡིན་ནའི་རེད། བསམ་བློའི་འཁྱེར་སོ་ཡིན་ནའི་རེད། ད་དེ་ཚོ་གང་ག་ད་འབྲེལ་བ་ཡོད་ཀྱི་རེད་བསམ་ས་རེད་འདུག་ལ། ཁྲག་མཁྲིས་པའི་ནད་ལྟ་བུ་ཅིག་ས་གཤིས་དང་གནམ་གཤིས་ཀྱི་ཐོག་ནས་ཡང་ཁྱད་པར་ཡོད་རེད་པས། ད་དེ་ཁྱད་པར་ཏིག་ཙམ་ཡོད་བསྡད་པ་དེ་འདྲས་རེད་ལ། དེ་ག་རེ་ཟེར་སོང་ན། ད་ལྟ་དེ་ས་བབ་མཐོ་པོའི་རིགས་དེ་ཚོ་ལ་ཡ་ཆ་བཞག་ང་ཚོས་མང་ཆེ་ཅིག་ག་རེ་ཟེར་ན་ངད་ཅན་གྲང་བའི་ཡུལ་ཟེར་ལབ་ཀྱི་ཡོད་རེད་ལ། དེ་ཟེར་དུས་ཙམ་པ་དེ་ག་རེ་ཟེར་ན་རླུང་གི་ན་ཚ་འབྱུང་ཡག་གི་ཡུལ་དེ་འདྲས་ཅིག་རེད། དེ་ཡིན་དུས་ཙམ་པ་རླུང་དེ་ག་རེ་ཟེར་ང་རང་ཚོའི་ཁྲག་ཤེད་ཟེར་ཡ་དེ་མང་ཆེ་ཅིག་གི་ཁྲག་ནང་ལོགས་ལ་ཡ་རླུང་གི་སྦོ་རྒྱག་དེ་ཡ་ཤུགས་ཆེན་པོ་ཐེབས་ཀྱི་ཡོད་རེད། དེ་ཙང་འདི་ག་རེ་ཁྲག་ཤེད་མཐོ་པོའི་ནད་དེ་འདྲ་ཡོང་བ་དེ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོའི་ས་བབ་མཐོ་སའི་རིགས་དེ་ཚོ་ལ་ཡ་ད་ལྟ་གྲིབ་སྐྱོན་ཕོག་ཡ་ལ་སོགས་པ་ཁྲག་ཤེད་མཐོ་པོའི་ན་ཚ་ཡོད་ཡ་དེ་ཏིག་ཙམ་མང་ང་ཡོད་རེད། ཡུལ་ཁམས་ངོས་ནས་ཆ་བཞག་ན། ལགས་སོ་རྒན་ལགས། ད་ད་དུང་ཁྲག་མཁྲིས་ནད་དེ་དམིགས་བསལ་གྱི་ནད་གཞི་ཁག་དཔེར་ན་ཁྲག་གི་ནད་གཞི་ཁག་རེད་པ་ལ། ཅིག་ད་ཁྲག་ཤེད་མཐོ་པོ་ཡིན་ནའི་རེད། ཁྲག་ཚིལ་མཐོ་པོ་ཡིན་ནའི་རེད། ཁྲག་མངར་མཐོ་པོ་ཡིན་ནའི་རེད། ད་དེ་ནས་འདིའི་སྒང་ལ་ཁྲག་འཕེལ་གྱི་ན་ཚ་ལ་སོགས་པ་རེད་པ་ལ། ལགས་རེད། ད་མཐོན་པོ་རྣམ་གསུམ། མཐོན་པོ་རྣམ་གསུམ་ཡོད་པ་དེ་གྱད་ཡིན་པ་ཡིན་ན་ད་སྤྱིར་བཏང་ཁྲག་མཁྲིས་པའི་ནད་གཞི་དང་འབྲེལ་བ་ཆེན་པོ་ཡོད་རེད་གསུངས་པ་རེད་པ་ལ། ལགས་རེད། ད་ནམ་རྒྱུན་ནས་ལྷག་པར་དུ་དེའི་ནང་ཁྲག་ཤེད་ངོས་ནས་ཆ་བཞག་པ་ཡིན་ན་ནམ་རྒྱུན་ནས་འཚོ་བའི་ཁྲོད་ལ་ཡ་ད་ཁྲག་ཤེད་ལ་ཡ་ཚོད་འཛིན་ཡག་པོ་གནང་བྱས་ད་ནད་གཞི་དེ་གྲིབ་སྐྱོན་གྱི་ནད་གཞི་དེ་སྔོན་འགོག་གནང་ཡ་གལ་ཆེན་པོ་རེད་པ་ལ། ལགས་རེད་ལ། ད་དེ་འདྲའི་ནང་དུ་གཤམ་ལ་ང་རང་ཚོ་དེའི་ཕེབས་པའི་ཀོང་ཀྲོའུ་ལྷན་རྒྱས་ནམ་རྒྱུན་འཚོ་བའི་ཁྲོད་ལ་ཡ་སྐུ་དྲག་མཐོ་པོ་ཡོད་ན་ངས་ཆ་བཞག་ན་ད་སྐུ་དྲག་མཐོ་པོ་ཡོད་པ། ཁྲག་ཤེད་མཐོ་པོ་ཡོད་པ། ཨོ་སྤྱིར་བཏང་ཕྱེད་ཀ་ལྷག་ཙམ་བྱས་སྤྱིར་བཏང་དགུང་ལོ་བགྲེས་ཤ་སྟག་རེད་འདུག་ག་ལ། ད་བྱས་ན་པཱ་ལགས་ནམ་རྒྱུན་སྐུ་དྲག་མཐོ་ལོས་ཡོད་ན། ཁྲག་མཐོ་ལོས་ཡོད་པས། ཁྲག་ཤེད་མཐོ་ཡོད་དུས་200། 200ལ། མཐོ་ཤོས། མཐོ་དེ་200། མཐོ་བ་དེ་200། དམའ་བ་དེ། དམའ་དེ་70དང་80ཡིན་ནོ། 170ནས་180གསུངས་པ་རེད་པ་ལ། ཨོ་ཡ་ཨོ་ཡ། ད་དེ་རིང་ང་ཚོ་དེ་རྒན་ལགས་གདན་འདྲེན་ཞུས། ཁྲག་ཤེད་གཟིགས་ཡག་གི་ཡོ་བྱད་དེ་གྱད་དེ་གྲ་སྒྲིག་ཞུས་ཡོད། གཤམ་ལ་པཱ་ལགས་ཁྱེད་རང་དེ་རྒན་ལགས་རྩ་ལ་ཁྲག་ཤེད་གཟིགས་གནང་གི། ཨོ་རེད། ཨ་ནི་ཚུར་ཕེབས་གནང་དང་། ལོ། དེ་ཕེབས་གནང་དང་། དེ་བཞུགས་གནང་དང་། ཨོ་འདི་ང་སྤྲད་གནང་དང་། ཨོ་དེ་བཞུགས་གནང་དང་། ལྷོད་ལྷོད་བྱས་བཞུགས་གནང་ཨ། ལོ། སྤྱིར་བཏང་རྒན་ལགས་འདིའི་བཟོ་འདྲ་རྒྱུན་ལྡན་ཁྲག་ཤེད་ནང་ལ་ལྟ་དུས་ལག་པ་མཐོ་ལོས་དེ་ག་འདྲས་བཞག་དགོས་རེད་པས། ཁྲག་ཤེད་ལྟ་ཡ་ད་སྤྱིར་བཏང་སྙོམས་པོར་བཞག་དགོས་རེད་པས། དེ་སོ་སོའི་སྙིང་གི་ཚད་དེ་འདྲས་ཅིག་ལ་ཡ་འཛིན་བཞག་ལག་པ་དེ་སྙིང་གི་ཚད་གཞིར་བྱས། དེ་འདྲས་རུ་བཞག་ད་ལྟ་སྒྲོག་ཙེ་དེ་དང་སྤོ་ལགས་བྱས་སོང་འདྲ་པོ་ཞིག་འདུག་ཨོ་རེད་པ་ལགས། དེ་འདྲས་ཅིག་བཞག་རེད། ག་ཚོད་འདུག་གས་ལགས། 196ནས་118ཙམ་ཞིག་འདུག་ལགས། 196ནས་118། 118ཙམ་ཞིག་འདུག་ལགས། ཨོ། ཁྲག་ཤེད་མཐོ་པོ། དེ་རིང་གི་ཁྲག་ཤེད་མཐོ་པོ་འདུག་གསུངས་འདུག་པ་ལགས། 196ནས་ཨ་ནི་118རེད་པ་ལགས། ལགས་སེ། ད་པཱ་ལགས་ནམ་རྒྱུན་ནས་མང་ཙམ་གཟིགས་གནང་དགོས་ཀྱི་འདུག་པ་ཁྲག་ཤེད། ཡག་ཤོས་བྱུང་ན་ཉིན་ལྟར་ཉིན་ལྟར་དུ་གཟིགས་གནང་། གསོལ་སྨན་དུས་ཐོག་ལ་མཆོད་གནང་ཡ་དེ་གལ་ཆེ་པོ་རེད་འདུག་པ་ལགས། ད་ཁྲག་མཁྲིས་ནད་ངོས་ནས་ཆ་བཞག་ནམ་རྒྱུན་ང་ཚོས་ནམ་རྒྱུན་ནས་ཟས་སྤྱོད་ཀྱི་ཐོག་ལ་དོ་སྣང་གནང་བྱས། ནམ་རྒྱུན་ནས་ད་སྔོན་འགོག་གནང་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ནམ་རྒྱུན་ཅིག་ག་ཚོད་རེད། ཁྲག་མཁྲིས་ནད་དེ་མ་ཕོག་པའི་ཆེད་དུ་སྔོན་འགོག་རེ་ཞིག་ག་འདྲས་གནང་དགོས་ཀྱི་ན། ང་ཚོའི་བོད་གསོ་བ་རིག་པའི་གཞུང་ལུགས་ནང་ལ་ཡ། ན་ཚ་སྔོན་འགོག་བྱེད་འགྲོ་དུས་ཙམ་པ་གཙོ་བོ་སྤྱོད་ལམ་ཟས་དང་སྨན་ཟེར་བ་དེ་འདྲས་ཟེར་ཡ་གསུངས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་གི་ག་རེ་ཟེར་ན། སྤྱོད་ལམ་གྱི་ཐོག་ལ་ཡ་ཡིད་གཟབ་གནང་དགོས། སྤྱོད་ལམ་ནང་ཆ་བཞག་སོང་ན་བསམ་པའི་སྤྱོད་ལམ་དང་ལུས་པོའི་སྤྱོད་ལམ་ཟེར་རྣམ་པ་གཉིས་ཡོད་རེད། དེའི་ནང་ལོགས་ནས་ཆ་བཞག་ང་རང་ཚོའི་མང་ཚོགས་ཀྱི་ནམ་རྒྱུན་དེ་འདྲས་བཤད་ཀྱི་ཡོད་རེད། ག་རེ་ཟེར་སོང་ན། ལུས་ནད་ཐམས་ཅད་སེམས་ཀྱིས་སྐྱེ་གི་ཡོད་རེད་ཟེར་འདྲས་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་བསམ་སྤྱོད་དེ་ལ་ཡ་དོ་སྣང་གནང་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། སེམས་པ་ཚུར་བསྒྱུར་བྱ་ཡ་དེ། ལགས་འོང་ལགས། བོད་གསོ་བ་རིག་པའི་ནང་ཆ་བཞག་སོང་ན་ལས་ནད་ཀྱི་རྒྱུ་དེ་གས་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་བྱེད་ཀྱི་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དེ་ག་རེ་ཟེར་སོང་ན་སེམས་ཀྱི་རྣམ་པའི་མངོན་ཚུལ་ཅིག་དེ་འདྲས་ཅིག་རེད་བ། དེ་ཡིན་དུས་ཙམ་པ་རྒྱུན་ལྡན་ནས་ག་རེ་ཟེར་སོང་ན་གཅིག་ཡིན་ན་ད་གང་ལྟར་བློ་བདེ་བག་ཕེབས་བྱེད་དགོས་རེད་བ་ལ། ད་བསམ་བློ་དེ་གང་ལྟར་གཅུན་དྲག་རྒྱུ་མེད་བསྡད་བསྡད་པ། དཔེར་ན་ཆ་བཞག་ན་བསམ་བློ་ཁ་ཤས་ཅིག་གིས་བསམ་བློ་ཞེ་པོ་དེ་འདྲས་བཏང་མཁན་སོང་ཡང་ཁ་ཤས་དཔེ་དེ་མྱ་ངན་སོགས་ད་དེ་འདྲས་སྡུག་བསྔལ་རྟག་པར་དྲངས་བསྡད་མཁན་དེ་ཚོའི་གི་རིགས་དེ་ཚོ་ང་ཚོས་ག་རེ་ཟེར་ན་སྤང་བྱ་སྦྱང་དགོས་ཡ་དེ་འདྲས་གལ་ཆེན་པོ་དེ་འདྲས་རེད་ཤག་གཙོ་བོ་ཡིན་ན་བསམ་བློ་སྐྱིད་པོ་བྱས་ནས་བསྡད་དགོས་ཡ། དེ་ཡིན་དུས་ཙམ་པ་དཔེར་ན་ཆ་བཞག་ང་རང་ཚོ་གི་འདོད་ཆགས་སྐྱེ་ཡ་ལ་སོགས་པ་དེ་འདྲས་ཀྱི་རྒྱུ་ཆ་བཞག་སོང་ན་ཡིན་གཅིག་མིན་གཅིག་ཆོག་ཤེས་དགོས་པ་རེད། རེད་བ་ལ། ང་རང་ཚོ་མི་ལ་ཡ་ཆོག་ཤེས་ཡོད་སོང་ན་ཕ་གི་གི་འདོད་ཞེན་དང་ཆགས་སེམས་ལ་སོགས་པ་དེ་ཚོ་མར་ཉུང་འགྲོ་གི་རེད། སོ་སོ་བསྡད་ས་མི་བཞག་མི་བསྡད་ས་སོ་སོ་བསྡད་དེ་རེད་བ། རེད་ལ། ཁྱེད་རང་གསུངས་ནང་ལྟར་རེད། ག་རེ་སོང་ན་བདག་དང་གཞན་བརྗེ་ཡ། ཨོ་རེད་བ་ལ། རེད་བ་ལ། ཨོ་ཕ་གི་ཨོ་དེ་བསམ་ཤེས་དེ་ཕར་ཐུབ་སོང་ན་མི་བསྡད་ས་དེ་སོ་སོ་བཞག་ཐུབ་སོང་ན་ཨ་ནི་དེ་གི་ག་རེ་ཟེར་ན་ཞེ་སྡང་ང་རྒྱལ་ཚད་གཞི་དེ་མར་ཆག་འགྲོ་གི་རེད། བྱས་ཙང་ཞེ་སྡང་ང་རྒྱལ་ཟེར་ཡ་དེ་མཁྲིས་པ་ཁྲག་མཁྲིས་ཀྱི་སྐྱེ་ཡག་གི་རྒྱུ་གཙོ་བོ་རེད། འོ་འདོད་ཆགས་ཟེར་ཡ་དེ་ག་རེ་ཟེར་ན་འདོད་ཞེན་དང་ཆགས་སེམས་ལ་སོགས་པ་དེ་ཚོ་ག་རེ་ཟེར་ན་རླུང་སྐྱེ་ཡག་གི་རྒྱུ་གཙོ་བོ་དེ་འདྲ་ཞིག་རེད། སྤྱོད་ལམ་གྱི་ཐོག་ནས་ཆ་བཞག་པ་ཡིན་ན་དཔེར་ན་ལུས་ཀྱི་སྤྱོད་ལམ་གྱི་ཐོག་ནས་ཆ་བཞག་པ་ཡིན་ན་ད་ཞིང་འབྲོག་གི་དཔེར་ཆ་བཞག་ན་ཕྱག་ལས་གནང་དུས་ཅིག་ཤེད་ཤུགས་ཆེན་པོ་གནང་ཡག་བཟོ་འདྲ་རེད་པ། རེད་ལ། ཡང་ཕྱི་ལོགས་ལ་ཞིང་པའི་དེ་ཞིང་ཁའི་ནང་ལོགས་ལ་ཕྱག་ལས་གནང་སོང་ན་ཡང་མགོ་ཉི་མ་ལ་དྲོ་ཡག་བཟོ་འདྲ་ཤུགས་ཆེན་པོ་ཧོབ་སྟེ་ཡར་མར་ལངས་ཡག་བཟོ་འདྲ། རེད་རེད། རེད་པ། དེ་ཚོ་དོ་སྣང་ཅིག་ག་འདྲ་བྱེད་དགོས་རེད། གཙོ་བོ་དེ་དེ་འདྲས་རེད་ག་ལ། དྲག་དལ་གཉིས་ཀྱི་ཆ་མ་ལྷུང་ཅིག་དགོས་པ་རེད་ད་གང་ལྟར། ག་ཟེར་ན། སྤྱོད་ལམ་དྲག་པོ་རྟག་པར་དྲག་པོ་རྐྱང་རྐྱང་མེད་བསྡད་པ། ཡང་ན་མེད་ན་རྟག་པར་ང་རང་ཚོས་ད་གང་ལྟར། ག་ཟེར་ད་ལྷོད་ལྷོད་དེ་འདྲས་མེད་བསྡད་པ། དེ་རྩོལ་བ་དེ་རན་པོ་ཞེ་པོ་དགོས་པ་རེད། འདི་ཤིན་ཏུ་ནས་གལ་ཆེན་པོ་དེ་འདྲས་རེད། དེ་བཞིན་དུ་ཆ་བཞག་སོང་རླུང་སྐྱེ་ཡག་གི་སྤྱོད་ལམ་དེ་འདྲས་དཔེར་ན་ཆ་བཞག་སོང་ན་ལྷགས་བསིལ་ཆེན་པོ་དེ་འདྲས་ལུང་པ་ལ་ཡུལ་དེ་འདྲས་ལ་ཡ་ཕྱི་ལོགས་ཆ་བཞག་སོང་ན་དེ་འདྲས་རེད་བ་ལ་ལྷག་པར་ད་དེ་འདྲ་བསིལ་ངད་ཆེན་པོ་དེ་འདྲས་ཀྱི་གནས་དེ་འདྲས་ལ་བསྡད་ཡག་དེ་ཚོ་ཡི་ཚོད་འཛིན་ངེས་ཅན་བྱེད་དགོས་ཡ། ལྷག་པར་དུ་ཆ་བཞག་སོང་ན་ཞོགས་ཀས་ཉི་མ་ཤར་མ་ཤར་དེ་འདྲས་དང་དགོང་དག་གི་ཉི་མ་རྒས་མ་རྒས་འོ་དེའི་དུས་ཚོད་དེ་ལ་ཡ་ག་རེ་ཟེར་སོང་ན་འབྱུང་བ་གི་འཕེལ་འགྲོས་དེ་ཤུགས་ཆེན་པོ་ཞེ་པོ་ཡོད་བསྡད་དེ་འདྲ་རེད། དེ་ཡིན་དུས་ཙམ་པ་དེའི་སྐབས་དེ་ལ་ཡ་རླུང་འཕེལ་ཡག་གི་ག་རེ་ད་རྒྱུ་ཞེ་པོ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོའི་གནས་དེ་ཚོ་ལ་ཡ་ཨ་ནི་ཕྱི་ལོགས་ལ་ཡ་བསྡད་ཡག་ལ་སོགས་པ་དེ་ཚོ་ལ་ཡ་ཅུང་ཟད་ཅིག་ཉུང་རུ་བཏང་ཡག་ལྡང་ཉལ་གྱི་ལངས་ཡག་དང་ཉལ་ཡག་གི་དུས་ཚོད་དེ་ཚོ་ཚོད་འཛིན་ཡག་པོ་བྱེད་ཡག་ཁ་ཅིག་དཔེ་དེ་དུས་མཚན་ལ་ཡ་རྒྱུན་རིང་པོ་ཞེ་པོ་བསྡད་ཀྱི་ཡོད་རེད་པ། འོ་ད་དེ་ཚོའི་རིགས་ཀྱི་ག་རེ་ཟེར་ན་རླུང་འཕེལ་འགྲོ་གི་ཡོད་རེད། རླུང་འཕེལ་སོང་ན་ཁྲག་ཤེད་དེ་ཡར་རྒྱས་ཀྱི་རེད་པ། བྱས་ཙང་དེ་ག་རེ་ཟེར་ན་དགོང་མོ་5་ཙམ་ནས་ཨ་ནི་ཞོགས་པ་5་ཙམ་ལངས་ཡག་འོ་དེ་བཞིན་དུ་རྒྱུན་ལྡན་ནས་ང་རང་ཚོས་ག་རེ་ཟེར་སོང་ན་ད་ལུས་སྦྱོང་གི་ད་ཆོ་ག་དེ་འདྲས་རན་པོ་བྱེད་དགོས་ཡ། ད་ལུས་སྦྱོང་ག་རེ་ཡིན་སོང་ནས་ལས་ཨ་ནི་སོ་སོ་ཚད་དང་རན་པོ་བྱེད། ཚད་དང་རན་པོ་དེ་འདྲས་དགོས་ཀྱི་འདུག་བ། སྨན་དང་དེ་ཚོ་ལ་ཡ་ཆ་བཞག་སོང་ན་སྨན་དུས་ཐོག་ལ་ཡ་བསྟེན་ཡ། མ་ཟད་ཅིག་ག་སོང་ཁྲག་ཤེད་མཐོ་པོའི་ན་ཚ་ཟེར་དེ་ལམ་སང་སྨན་རིལ་བུ་གཅིག་གཉིས་བསྟེན་བྱས་བྱས་མར་འཇགས་ཡ་དེ་འདྲས་མ་རེད། སྨན་དུས་ཚོད་རྒྱུན་རིང་པོ་ཞེ་པོ་བསྟེན་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་སྨན་དེ་གས་དེ་ཡིན་ན་དུས་ཐོག་དུས་ཐོག་ལ་ཡ་ཆད་མཆོད་ཡ། མ་ཟད་ཅིག་ག་སོང་སྨན་བཅོས་བྱེད་པའི་བརྒྱུད་རིམ་ནང་ལོགས་ཆ་བཞག་སོང་ན་ཨ་ནི་དུས་རིམ་ལྡན་པའི་སྨན་བཅོས་དེ་འདྲས་སྨན་བཅོས་ལ་གོ་རིམ་ཡོད་བསྡད་པ། ཨ་ནི་སྨན་ཁང་ཆ་བཞག་སོང་ན་སྨན་ཁང་ཆེ་ས་དེ་འདྲས་ལ་ཡ་ཕེབས་བྱས་སྨན་བཅོས་གནང་སོང་ན་ཡག་ག་ཡོད་རེད། ད་མ་ཡིན་ཚད་ལྡན་གྱི་སྨན་ཁང་ལ། ལགས་འོང་ལ། ཨ་ནི་སྨན་བཅོས་ཀྱི་ཆ་རྐྱེན་གྱི་ནས་རེད་ག་རེ་ཡིན་སོང་ནས་ལས་ཏོག་ཙམ་ཡག་ག་དེ་འདྲས་ཡོད་རེད། ཁྱེད་རང་བདེ་ཐང་ཆ་བཞག་སོང་ནས་ལས་སྨན་ཁང་ཆེ་གྲས་དེ་ཚོའི་འགན་དེ་ཤུགས་ཆེ་འཁུར་འགྲོ་གི་རེད། བྱས་ཙང་འདི་ག་སོང་གལ་ཆེན་པོ་ཞེ་པོ་རེད། གསལ་པོ་ཞེ་དྲག་བྱུང་སོང་། ད་གཤམ་གྱི་དུས་ཚོད་འདི་རྣམ་པ་ལྷན་རྒྱས་ཚོ་ཕུལ་གྱི་ཡིན། གཤམ་གྱི་དུས་ཚོད་ནང་ལྷན་རྒྱས་ཚོས་དེ་རིང་གི་བརྗོད་དོན་དང་འབྲེལ་བ་གནང་བྱས་རྒན་ལགས་ལ་ག་རེ་བཀའ་འདྲི་གནང་འདོད་ཡོད་ན་ཐད་ཀར་བཀའ་འདྲི་གནང་རོགས། ཨེམ་ཆི་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ད་ལྟ་ངས་ནི་གྲིབ་སྐྱོན་གྱི་ནད་དེ་ཧ་ཅང་དྲག་དཀའ་བ་དེའི་ནང་ལ་ཙིག་བོད་སྨན་རྒྱུན་རིང་པོ་ཟོས་ནས་ནི་ཙིག་དེའི་ནང་ལ་ཙིག་དྲན་ཤེས་ན་ཉམས་པ་དང་ཙིག་དེའི་ནང་བོད་སྨན་ནང་ལ་ལྕགས་རྒྱུན་གྱི་རིགས་མང་པོ་ཡོད་པ་དེའི་གི་ནང་མཁལ་མ་ལ་གནོད་པ་དེ་རྒན་ལ་ཙིག་ཡ་བཅར་འདྲི་ཞུ་བཀའ་འདྲི་ཞུ་བ་ཡིན། བཀའ་དྲིན་ཆེ། དེ་དེ་འདྲས་རེད། ད་ལྟ་མང་པོ་ཅིག་འོང་བོད་སྨན་ཟས་སོང་ན་དེ་འདྲས་ག་རེ་ཟེར་དྲན་ཤེས་ཉམས་ཀྱི་རེད། ཨ་ནི་བོད་སྨན་དེའི་ནང་ལ་ཡ་ལྕགས་རྒྱུ་དེ་འདྲས་མང་པོ་ཡོད་འགྲོ་དུས་ཙམ་པ་མཁལ་མ་ལ་ཡ་གནོད་ཀྱི་རེད་ཟེར་མང་པོ་ཞེ་པོ་དེ་འདྲས་འདུག་ད་ཡིན་ནའི་འདི་དེ་འདྲས་ཁྱོན་ནས་མ་རེད། ག་རེ་མ་རེད་ཟེར་དགོས་རྒྱུ་མཚན་ག་རེ་ཟེར་ང་ཚོས་ཀྱི་ད་ལྟ་སྨན་མང་པོ་ཅིག་ག་རེ་ཟེར་སོང་ན་རྩ་དང་རླུང་གི་ཁམས་སྙོམས་ཡ་དེ་འདྲས་རེད། བྱས་ཙང་འདི་ཡིན་དུས་ཙམ་པ་དྲན་ཤེས་ཟེར་མཁན་དེ་ཚོ་ག་རེ་ཟེར་ན་ཀླད་པ་དང་དེ་ཚོ་རྩ་ཁ་གི་ནུས་པ་དེ་ཚོ་གསོ་ཡག་དེ་འདྲས་ཅིག་ཡིན་འགྲོ་དུས་ཙམ་པ་དེ་ཚོའི་རིགས་ཀྱི་ག་རེ་ཟེར་ན་དྲན་ཤེས་ཉམས་ཡག་གི་རྒྱུ་མེད་བསྡད་པ་དེ་འདྲས་ཅིག་རེད། ད་ཡིན་ན་ཡང་ག་རེ་ཟེར་ན་བོད་སྨན་ཁ་ཤས་དཔེར་ན་ཆ་བཞག་སོང་ན་དུག་ཤེད་ཡོད་པའི་སྨན་དེ་འདྲས་ད་དེ་འདྲའི་རྒྱུན་རིང་པོ་བསྟེན་སོང་ན་ཨ་ནི་ཁོ་ལ་ཡ་དུག་ཤེད་དེ་རྐྱེན་བྱས་བྱས་ཕལ་ཆེར་ག་རེ་ཟེར་ན་དྲན་ཤེས་ཉམས་ཡག་དེ་འདྲས་ཏོག་ཙམ་ཆ་དེ་འདྲས་ཡོད་ཀྱི་རེད། སྨན་ཤུགས་ཆེ་རུ་སོང་བ་རེད་པ། རེད་ལ། དུག་ཤེད་ཡོད་པའི་སྨན་དེ་འདྲ་ཡོད་རེད། བཟི་སྨན་ཟེར་ཡོད་རེད། ཨོ་བཟི་སྨན། ཨོ་བཟི་ཡོད་པ་ཟེར་འདྲ་འདུག་བ་ལ་ཁ་ཤས་ཅིག་ཨོ་དེ་ཚོའི་རིགས་དེ་ཚོ་བསྟེན་དྲགས་སོང་ན། ཡིན་ནའི་བསྟེན་པ་ཙམ་གྱིས་དྲན་ཤེས་ཉམས་ཀྱི་རེད་པས་ཟེར་ན་དེ་འདྲའི་མ་རེད། ད་གཉིས་པ་དེ་ག་རེ་ཟེར་ན་ད་ལྟ་བོད་སྨན་ནང་ལ་ཡ་ལྕགས་རྒྱུ་དེ་འདྲའི་མང་པོ་དེ་འདྲའི་ཡོད་འགྲོ་དུས་ཙམ་པ་མཆིན་པ་དང་མཁལ་མ་ལ་ཡ་གནོད་པ་སྐྱེལ་གྱི་ཟེར་མཁན་ཅིག་ཡོད་རེད་བ་ལ། དེའི་དེ་ལ་ཡ་ངས་འདུག་སེ་མར་གསལ་བཤད་ཞུ་ཡ་ཅིག་ལ་ཡ། ང་ཚོས་ག་རེ་ཟེར་ན་བོད་སྨན་ནང་ལ་ཡ་ལྕགས་རྒྱུ་བཏང་བཞག་རྒྱུ་བ་དེ་ཚོ་ལྕགས་རྗེན་པ་དེ་འདྲས་བཏང་གི་ཡོད་མ་རེད། མེད་འགྲོ་དུས་ཙམ་པ་དེ་འདྲས་ཀྱི་གནོད་སྐྱོན་ཞེ་པོ་དེ་འདྲས་ཡོད་ཀྱི་མ་རེད་བསམ་གི། ག་རེ་ཟེར་ན་ང་ཚོས་བོད་སྨན་ནང་ལ་ཡ་ག་རེ་ཟེར་ན་ལྕགས་དེ་གས་དེ་བཙོ་སྦྱང་བྱས་བྱས་ལས་སྣོན་བྱས་བྱས་འོ་ལྕགས་དེ་ཡིན་ན་ལུས་པོའི་ནང་ལ་ཡ་འཇུ་ཐུབ་པ། འོ་དེ་ཚོའི་དུག་ཤེད་དེ་དུག་གི་ག་རེ་ཆ་དེ་ཚོ་མར་ཕྲལ། སྙིང་བཅུད་བསྡུ་ལེན་རེད་པ། ལགས་འོང་ལགས། འོ་དེ་འདྲས་བྱས་བྱས་བྱས་མར་བཏང་གི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་དེ་གི་ཡིན་ན་ལྕགས་རིགས་ཀྱི་རྒྱུ་ཆ་དེ་ཚོ་གི་ཡིན་ན་ ག་རེ་ཟེར་ན་ཚད་ལྡན་གྱི་ད་སྨན་བཟོ་གྲྭ་ནས་ཐོན་སྐྱེད་བྱས་པའི་སྨན་དེ་ཚོ་ལ་ཡ་ལྕགས་རིགས་ཕོག་ཐུག་དེ་སྤྱིར་བཏང་བྱས་ནས་ངས་བལྟས་སོང་ན་ཡོད་མ་རེད་བསམ་བསམ་འདུག་ད་ཡིན་ནའི་ལས་ཡང་དེ་བ་ལ་ཡ་མི་སྒེར་གྱིས་བཟོས་པའི་བཟོ་ལྟ་དེ་འདྲའི་ད་ཚད་ལྡན་གྱི་བཟོ་གྲྭ་མ་ཡིན་པ། འོ་དེ་འདྲའི་ནང་ནས་ཐོན་སྐྱེད་བྱས་པའི་ཨ་ནི་ལྕགས་རིགས་རྒྱུ་ཆ་ཡོད་པའི་སྨན་དེ་འདྲའི་ཡིན་སོང་ན་འདི་ངས་བཤད་ཚོད་ཐིག་མ་རེད། ལགས་ཐུགས་རྗེ་གནང་རྒན་ལགས། གཟིགས་མོ་ལྷན་རྒྱས། ལུས་པོ་བདེ་ན་སེམས་པ་སྐྱིད། སེམས་པ་སྐྱིད་ན་ལུས་པོ་བདེ། དེ་རིང་ང་ཚོའི་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ང་ཚོའི་ལེ་ཚན་གྱི་དམིགས་ཡུལ་དང་རེ་བ་ཆེ་ཤོས་ནི་ལྷན་རྒྱས་ཚོར་བདེ་ཐང་གི་རྒྱུན་ཤེས་གང་མང་བརྒྱུད་བསྒྲགས་བྱས་ནས་ལྷན་རྒྱས་ཉིན་ལྟར་ལུས་བདེ་སེམས་སྐྱིད་ཡོང་བ་བྱེད་རྒྱུ་དེ་ཡིན། ལྷན་རྒྱས་བཞུགས་གདན་འཇགས་དགོས། རྒན་ལགས་ཐུགས་རྗེ་གནང་། དུས་རྒྱུན་འཚོ་བའི་ནང་ཟས་སྤྱོད་ཀྱི་གོམས་གཤིས་ཡག་པོ་འཇགས་པ་བྱེད་དགོས་པ་དང་དཀའ་ལས་ཁག་དྲགས་རྒྱུ་མེད། འགུལ་སྐྱོད་དང་ལུས་སྦྱོང་ཚད་རན་པོ་བྱེད་དགོས་ལ། སེམས་ལ་དགའ་སྡུག་གི་འགྱུར་བ་ཆེན་པོ་མེད་པ་དང་སེམས་ཁྲལ་ཆེན་པོ་མི་བྱེད་པར་སེམས་ལྷོད་པོ་དང་སྣང་བ་སྐྱིད་པོ་ཡོང་ཐབས་བྱེད་དགོས། ག་འདྲས་ཅིག་ལ་ཡང་སྐྱ་གྲིབ་ཀྱི་ནད་ཟེར་གྱི་ཡོད་ན། གཞུང་གཞི་བཞག་བྱས་པ་ཡིན་ན་བར་གྲིབ་ཟེར་རེད། བར་གྲིབ། ལགས་འོང་། བར་གྲིབ་ཟེར་དེ་རྒྱུ་མཚན་ག་རེ་ཟེར་ན་ཆགས་སའི་གནས་ཤོར་བ། ཨོ་རེད་པ་ལགས། ཕྱི་གྲིབ་ནང་གྲིབ་བར་གྲིབ།